དེ་རིང་ང་རང་ཚོ་ཨ་ནི་spreadsheet ནང་ལོགས་ལ་chart དེ་ག་འདྲ་བཟོ་གི་ཡོད་མེད་འདིའི་ཐོག་ལ་འདུག་སེ་མར་སྟོན་ཡ་ཡིན། ཐོག་མར་ང་རང་ཚོ་chart བཟོ་བའི་སྐབས་ལ་ཨ་ནི་chart དེའི་གནད་དོན་ག་རེ་ག་ལ་བཟོ་གི་ཡོད་མེད་འདི་ང་རང་ཚོ་གྲ་སྒྲིག་བྱེད་དགོས་རེད། སོང་ཙང་ཨ་ནི་ང་རང་ཚོ་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་གྲངས་ཚད་ག་ཚོད་ག་ཚོད་ཡོད་མེད་འདིའི་ཐོག་ལ་ཨ་ནི་ང་ཚོ་ཅིག་chart ཅིག་བཟོས་ནས་འདུག་སེ་ཕར་སྟོན་ཡ་རེད། དཔེར་ན། 2018་བྱས། ད་ག་ནང་བཞིན་གྱི་ཨ་ནི་2019 20་ནང་ལོགས་ལ་ཨ་ནི་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་ག་ཚོད་ག་ཚོད་ཡོད་མེད་ཀྱི་ཨ་ནི་གྲངས་འབོར་དེ་ང་རང་ཚོ་ཞིབ་འཇུག་ཅིག་བྱས། ཞིབ་འཇུག་བྱས་ཚར་བའི་རྗེས་ལ་ཨ་ནི་འདི་གི་ཐོ་གཞུང་འདི་ག་རེ་རག་པ་དེ་ཨ་ནི་ང་ཚོ་chart ནང་ལོགས་འདུག་སེ་ཕར་སྟོན་ཡ་རེད། དེ་འདྲ་ཡིན་དུས་ག་ལ་ང་རང་ཚོ་དུས་ཚོད་མང་པོ་ལེན་མི་དགོས་ཐོག་ནས་སྔོན་ཚུད་ནས་ངེད་ཀྱིས་ཨ་ནི་ཐོ་གཞུང་ག་རེ་རག་པ་དེ་ཨ་ནི་spreadsheet ནང་ལ་འདུག་སེ་མར་བྲིས་ནས་བཞག་ཡོད་རེད། ཨ་ནི་ཐོ་གཞུང་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་འཛིན་གྲྭ་བརྒྱད་པ་ནས་ཨ་ནི་12་ཀྱི་ནང་ལོགས་ལ་སློབ་ཕྲུག་གི་གྲངས་ཚད་འདི་ག་ཚོད་ཡོད་མེད་དེ་འདི་ནང་ལ་འདུག་སེ་ཕར་སྟོན་ནས་བཞག་ཡོད་རེད། ལྷག་པར་དུ་2018་ནས་20་བར་ལ་འཛིན་གྲྭའི་ནང་ལ་སློབ་ཕྲུག་གི་གྲངས་འབོར་ག་རེ་ཡོད་མེད་དེ་ཨ་ནི་ང་ཚོ་འདུག་སེ་སྟོན་བཞག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གལ་ཆེ་ཤོས་དེ་ང་རང་ཚོ་chart བཟོ་བའི་སྐབས་ལ་ཨ་ནི་ང་རང་ཚོ་གི་གྲངས་འབོར་འདི་དང་ཨ་ནི་མིང་འདི་ཆགས་ཡོད་རེད། དེ་འདྲ་ཡིན་དུས་ག་ལ་གྲངས་འབོར་འདི་དང་མིང་འདི་ཨ་ནི་གཉིས་ཆ་ང་རང་ཚོ་འདུག་སེ་ཕར་བདམས་དགོས་ཀྱི་ཡོད་རེད། ཨ་ནི་བདམས་པ་ཡིན་པས་ན་ཨ་ནི་འདི་ཨ་ནི་གྲངས་ཚད་དང་མིང་འདི་ཨ་ནི་ང་རང་ཚོ་གི་chart གི་ངོ་བོ་ཅིག་ནང་ལ་ཕར་འདུག་སེ་འགྱུར་བ་ཡོད་རེད། འདི་བདམས་ཚར་བའི་རྗེས་ལ་ང་ཚོ་insert menu ནང་ལ་འགྲོ་དགོས་རེད། insert menu ནང་ལ་འགྲོ་བས་ན་ང་རང་ཚོ་གི་ཨ་ནི་chart གི་གདམ་ཀ་མང་པོ་འདུག་སེ་མཐོང་ཡ་ཡོད་རེད། དེ་ཡིན་དུས་ག་ལ་གདམ་ཀ་འདི་ཚང་མ་ནང་ལོགས་ལ་གཅིག་གཅིག་འགྲོ་བྱས། འདི་ནང་ལོགས་ནས་ཨ་ནི་ང་རང་ཚོ་ལ་ཡག་ཤོས་དང་ད་ག་ནང་བཞིན་གྱི་རན་ཤོས་ག་གི་ཡོད་མེད་འདི་བདམས་བྱས། ཨ་ནི་བདམས་པ་ཡིན་པས་ན་ང་རང་ཚོ་གི་chart འདི་འདུག་སེ་མར་མཐོང་ཡ་ཡོད་རེད། chart ནང་ལོགས་འདུག་སེ་བལྟ་བ་ཡིན་པས་ན་ཨ་ནི་2018་རེད། 19། 20་ནང་ལོགས་ལ་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་ག་ཚོད་ག་ཚོད་ཡོད་མེད་དེ་ཨ་ནི་ང་ཚོ་chart ལ་འདུག་སེ་བལྟ་བ་དང་ལམ་སང་ཅིག་ང་ཚོ་མགོ་ཚོས་ཐུབ་ཡ་དང་ཨ་ནི་ཧ་གོ་ཐུབ་ཡ་ཡོད་རེད། chart བཟོས་ཚར་བའི་རྗེས་ལ་ཡང་chart ནང་ལོགས་ལ་ང་ཚོ་གིས་འགྱུར་བ་བཏང་ཡ་ཡོད་རེད། དཔེར་ན་chart ནང་ལ་འགྱུར་བ་བཏང་དགོས་ཡོད་པས་ན་ཨ་ནི་ང་ཚོ་དང་ཤོས་དེ་chart དེ་བདམས་དགོས་རེད། བདམས་ཚར་བའི་རྗེས་ལ་ཨ་ནི་ང་ཚོ་mouse གི་right click བྱེད་དགོས་རེད། right click བྱས་པས་ན་འདི་ན་option མང་པོ་ཞིག་ཐོན་གྱི་རེད། option འདི་ནང་ལོགས་ནས་ཨ་ནི་ང་ཚོ་གི་format chart ལབ་ཅིག་ཡོད་རེད། འདི་ག་ལ་མནན་དགོས་རེད། format chart area ནང་ལ་འགྲོ་བས་ན་ང་ཚོ་གི་འདི་ནང་ལོགས་ལ་color བརྗེ་པོ་རྒྱག་ཡ་ཡོད་རེད། ད་ག་ནང་བཞིན་གྱི་border གི་color བརྗེ་པོ་རྒྱག་ཡ་ཡོད་རེད། border གི་style འདི་བརྗེ་པོ་རྒྱག་ཡ་ཡོད་རེད། shadow འདི་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་འདི་ན་glow དང་ཨ་ནི་soft edges འདི་བཟོ་ཡ་ཡོད་རེད། 3D format ནང་ལ་བཟོ་ཡ་ཡོད་རེད། size ལ་འགྱུར་བ་བཏང་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདི་ནང་ལ་property གི་ནང་ལ་འགྲོ་བས་ནས་འགྱུར་བ་བཏང་ཡ་དེ་འདྲ་ཡོད་རེད། དེ་འདྲའི་རིགས་མང་པོ་ཅིག་ང་ཚོ་འདི་ནང་ལ་བྱེད་ཡ་ཡོད་རེད། ཨ་ནི་དེ་འདྲ་འདི་ནང་ལོགས་ལ་ང་ཚོའི་གི་ཨ་ནི་chart གི་border གི་ཨ་ནི་border འདི་ལ་line ཅིག་བརྒྱབ་ཡ་དང་ཨ་ནི་line འདི་གི་color ཅིག་ང་ཚོས་འདུག་སེ་ཕར་བཟོ་ཡ་རེད། དང་པོ་དེ་ང་རང་ཚོ་གི་chart གི་border དེ་ལ་color ཅིག་བཏང་དགོས་ཡོད་དུས་ག་ལ་དང་ཤོས་དེ་ང་ཚོ་གི་border color དེ་བདམས་དགོས་རེད། བདམས་ཚར་བའི་རྗེས་ལ་ཨ་ནི་འདི་ནང་ལོགས་ལ་solid line དེ་བདམས་དགོས་རེད། དེ་བདམས་ཚར་བའི་རྗེས་ལ་འོག་དེ་ལ་color དེ་ཐོན་ཡོང་གི་རེད། ཨ་ནི་color ནང་ལོགས་ནས་ཨ་ནི་སོ་སོ་གི་color ག་རེ་འདོད་པ་ཡོད་རྒྱུ་དེ་འདུག་སེ་ཕར་བདམས་ཡ་རེད། གཉིས་པ་དེ་ང་ཚོ་གི་border style ནང་ལོགས་མནན་པས་ན་ཨ་ནི་border གི་style ནང་ལོགས་ལ་line ལ་ཨ་ནི་སྣ་ཁ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ནས་སོ་སོའི་གི་འདོད་པ་ག་རེ་བབས་ཡོད་ན་འདི་བདམས་ཡ་ཡོད་རེད། འདི་རྗེས་ལ་ཨ་ནི་གལ་སྲིད་ང་ཚོ་གི་ཐིག་གི་ཨ་ནི་ཞེང་ཁ་དེ་ཆེན་པོ་བཟོ་དགོས་ཡོད་པས་ན་ཨ་ནི་སྒང་དེ་ལ་width ནང་ལ་མནན་དགོས་རེད། width ནང་ལོགས་ལ་འགྲོ་བས་ན་ང་ཚོའི་གི་ཨ་ནི་ཞེང་ཁ་ཆེན་པོ་བཟོ་དགོས་ཡོད་པས་ན་ཨང་ཀི་དེ་ཡར་སྤར་དགོས་རེད། ཨང་ཀི་དེ་སྤར་བ་ནང་བཞིན་གྱི་ཨ་ནི་ང་ཚོའི་གི་ཞེང་ཁ་དེ་ཆེན་པོ་འདུག་སེ་ཕར་མཐོང་ཡ་ཡོད་རེད། འདི་རྗེས་ལ་ཡང་ང་ཚོ་གི་chart འདི་ལ་ཆེ་ཆུང་ལ་འགྱུར་བ་བཏང་དགོས་ཡོད་པས་ན་ཨ་ནི་ཡང་ང་ཚོ་གི་chart ཅིག་བདམས་བྱས་ཨ་ནི་ཡང་མར་འཐེན་བྱས་འདུག་སེ་ཕར་འགྱུར་བ་བཏང་ཡ་ཡོད་རེད། མཐའ་མ་དེ་ཨ་ནི་ང་ཚོ་གི་chart སྒང་ལ་མིང་ཅིག་བཏགས་དགོས་ཡོད་པས་ན་ཨ་ནི་དང་ཤོས་དེ་ང་ཚོ་insert menu ནང་ལ་ཕྱིན། ཕྱིན་པའི་རྗེས་ལ་ཨ་ནི་text box ནང་ལོགས་ལ་click གནང་དགོས་རེད། click གནང་ཚར་བའི་རྗེས་ལ་ཨ་ནི་མར་ཨ་ནི་chart ནང་ལོགས་ལ་ཕེབས་བྱས་chart གི་སྒང་དེ་ལ་ཨ་ནི་སོ་སོའི་གི་ཡི་གེ་བྲིས་ས་མིང་བྲིས་ས་དེ་འདུག་སེ་ཕར་བཟོ་དགོས་རེད། ཨ་ནི་བཟོས་ཚར་བའི་རྗེས་ལ་ཨ་ནི་ཡི་གེ་བྲིས་ས་འདི་ནང་ལོགས་ལ་ཨ་ནི་chart གི་མིང་ག་རེ་བཏགས་ཀྱི་ཡོད་མེད་དེ་འདི་ནང་ལོགས་ལ་བྲིས་བཞག་དགོས་རེད། འགོ་བརྗོད་བྲིས་ས་འདི་ནང་ལོགས་ལ་ཡང་ཚོན་ཁྲ་ཅིག་རྒྱག་དགོས་ཡོད་པས་ན་ཨ་ནི་ང་ཚོ་format menu ནང་ལ་ཕྱིན། ཨ་ནི་format menu ནང་ལོགས་ནས་ང་རང་ཚོ་ཚོན་ཁྲ་འདུག་སེ་ཕར་བདམས་ཡ་ཡོད་རེད།